The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུ་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་ལ་ཊམ་གྱི་ཕྱག་རོགས་ཇེ་ཌི་ཝན་སི་ངོ་སྤྲོད་དང་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་གཏམ་བཤད་གནང་ཡོད་པ་དང་། མགོ་ལོག་ཏུ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པར་རྒྱ་གར་རྡ་རམ་ས་ལར་གདུང་སེམས་མཉམ་སྐྱེད་ཞུས་ཡོད་པའི་སྐོར། ཨ་མི་རི་ཀའི་ཁྲིམས་ཁང་དུ་རྒྱ་རིགས་ཚོང་པ་ཀོ་ཝེན་ཀུ་ཡིས་སོ་སོའི་རྒྱབ་སྐྱོར་བས་གཙོས་པའི་མི་མང་པོར་དངུལ་གྱིས་ལྐོག་གཡོ་བྱས་པར་ནག་ཉེས་ཕོག་ཡོད་པའི་སྐོར། གཞན་ཡང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་རྒྱ་ནག་དམར་ཤོག་ཚོགས་པའི་དཔལ་འབྱོར་གྱི་ཚོགས་འདུ་དེ་ཉིན་བཞི་པ་གཟའ་ཕུར་བུར་མཇུག་སྒྲིལ་བྱས་ཡོད་པ་རེད། རྒྱ་ནག་ནང་ས་ཁང་གི་ཚོང་ལས་ཉམས་ཆག་ཆེན་པོ་ཕྱིན་ཡོད་པ་དང་། ལས་མེད་གྲངས་འབོར་སོགས་དཔལ་འབྱོར་གྱི་དཀའ་ངལ་མང་པོ་ཡོད་པའི་སྐབས་འདིར། རྒྱང་རིང་པོ་དང་རྒྱང་འབྲིང་བའི་དཔལ་འབྱོར་སྲིད་ཇུས་ཁྱབ་བསྒྲགས་བྱེད་རྒྱུའི་དུས་ཚོད་འདིར། ཚད་མཐོའི་འཕྲུལ་རིག་ལ་བརྟེན་པའི་དཔལ་འབྱོར་ཕུགས་བསམ་ཞིག་ལ་ཞི་ཡིས་རྒྱབ་སྐྱོར་བྱས་འདུག་རྒྱལ་སྤྱིའི་གསར་ལམ་དུ་གནས་ཚུལ་ཐོན་པར་ལྟར་ན། རྒྱ་ནག་གི་དཔོན་རིགས་ཚོས་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་བཤད་ཡོད། འོན་ཀྱང་དཔལ་འབྱོར་བསྐྱར་གསོ་ག་འདྲ་བྱས་ནས་བྱེད་རྒྱུའི་འཆར་གཞི་ཞིབ་ཚགས་པོ་བཤད་མེད་པ་རེད། དམར་ཤོག་གི་ཚོགས་འདུ་འདིའི་ཐོག་ལ་དམར་ཤོག་གི་མཐོ་རིམ་འགོ་ཁྲིད་200་ཙམ་དང་ཚོགས་མི་170་ཙམ་མཉམ་ཞུགས་བྱས་ཡོད། དམར་ཤོག་ཚོགས་པའི་དབུས་ཚོགས་ཆུང་ནས་ཕྱི་སྲིད་བློན་ཆེན་ཟུར་པ་ཆིན་ཀང་དང་རྒྱལ་སྲུང་བློན་ཆེན་ཟུར་པ་ལི་ཤང་ཧྥུ་ཕྱིར་འབུད་བཏང་ཡོད་པ་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་འདུག་དེ་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པ་འོས་མི་ཇེ་ཌི་ཝན་སི་གིས་ཁ་སང་རེས་གཟའ་ལྷག་པའི་ཕྱི་དྲོར་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཐོག་ལ་གཏམ་བཤད་ཐེངས་དང་པོ་གནང་སྟེ། ཕྱི་འབྲེལ་སྲིད་ཇུས་དང་བདེ་འཇགས་ཐོག་ཨ་མི་རི་ཀ་ཨང་དང་པོ་འཛིན་རྒྱུའི་ལངས་ཕྱོགས་དེ་དང་ལེན་གནང་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཇེ་ཌི་ཝན་སི་གིས་ངར་ཤུགས་ཆེན་པོའི་སྒོ་ནས་གསུང་བཤད་ཐེངས་དང་པོ་འདིའི་ནང་ལ་གསུངས་གསལ། We're done importing. ང་ཚོས་ཕྱི་རྒྱལ་གྱི་ལས་རྩོལ་བ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱེད་ཀྱི་ཡིན། ང་ཚོས་ཨ་མི་རི་ཀའི་མི་མང་རྣམས་དང་ཁོང་ཚོའི་འཚོ་རྟེན་ལས་ཀ་དང་གླ་ཕོགས་ཡག་པོ་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་དེ་ཙམ་ཡོངས་གྲགས་མེད་པ་དང་། ཡེ་ལ་ཁྲིམས་ཀྱི་གཙུག་ལག་སློབ་གྲྭ་མཐར་ཐོན་དང་། ཨ་མི་རི་ཀའི་དམག་ཞབས་ལོ་6་གནང་མྱོང་མཁན་དང་། དེ་བཞིན་གྲོས་ཚོགས་ཀྱི་ནང་ལ་འོས་འདེམས་བྱུང་སྟེ་ལོ་གཅིག་དང་ཕྱེད་ཀ་ཙམ་ལས་ཕྱིན་མེད་པ། ཇེ་ཌི་ཝན་སི་གི་བཟའ་ཟླ་སྐུ་ཞབས་ཝན་སི་གིས་ཁོང་ཚོགས་ཆེན་གྱི་ནང་ལ་ངོ་སྤྲོད་གནང་ཡོད་པ་རེད། Chosen to help མི་ཚེའི་དཀའ་ངལ་དུ་མ་ཞིག་གདོང་ལེན་བརྒྱུད་ནས་རྒྱལ་ཁབ་འདི་འགོ་ཁྲིད་བྱེད་རྒྱུར་འདེམས་བསྐོ་བྱུང་ཡོད། ཁོང་ལ་ཡིད་ཆེས་གནང་མཁན་ཁྱེད་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་འདི་ནི་ཇེ་ཌི་ཝན་སི་གིས་ཁོང་རང་ཨ་མི་རི་ཀའི་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཡིན་པ་མ་ཟད། ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་ཁོང་རང་གི་མཁྱེན་ཡོན་དེ་དག་ཁུངས་སྐྱེལ་དག་འབུད་བྱེད་རྒྱུའི་གོ་སྐབས་གལ་ཆེན་ཞིག་ཀྱང་ཡིན་པ་རེད། Together, ང་ཚོས་མཉམ་འབྲེལ་གྱི་ཐོག་ནས་མཐུན་ཕྱོགས་རྒྱལ་ཁབ་དེ་དག་གིས་འཛམ་གླིང་གི་ཞི་བདེའི་སླད་ལ་འགན་འཁུར་མཉམ་ལེན་བྱེད་རྒྱུ་འགན་སྲུང་བྱས་ཏེ། ཨ་མི་རི་ཀའི་སྤྱི་འབངས་རྣམས་ཀྱི་དཔྱ་ཁྲལ་དངུལ་གྱིས་གཏོང་ཕོད་བྱེད་པའི་རོགས་རམ་དེ་དག་ཆུད་ཟོས་སུ་མི་འགྲོ་བ་བྱ་རྒྱུ་ཡིན། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཇེ་ཌི་ཝན་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་མེད་པ་འདིའི་ཐད་ལ་བློ་འཚབ་བྱེད་ཀྱི་མེད་ཅེས་བརྗོད་ཀྱི་ཡོད་པ་རེད། ང་ཚོས་འདིར་འོས་འདེམས་བྱས་པ་འདི་ནི་མ་འོངས་པའི་འགོ་ཁྲིད་ཀྱི་ནུས་པ་ཡོད་མཁན་ཞིག་ཡིན་པ་ལས། ང་ཚོ་ལྟ་བུའི་ལོ་རྒན་ཞིག་མ་རེད། He's not one of us old fossils. དེ་བཞིན་འཐུས་མི་འདི་དག་གིས་ཇེ་ཌི་ཝན་སི་གིས་དེ་སྔ་ཌོ་ནལ་ཊམ་ལ་སྐྱོན་བརྗོད་ཀྱི་གཏམ་བཤད་བྱས་པ་དེ་དག་ལ་ཡང་སྣང་འཇོག་བྱེད་ཀྱི་མེད་པ་རེད། I love that he's young. ཁོང་ནི་ལོ་ན་གཞོན་པ་ཞིག་ཡིན་པ་དང་། ཨ་མི་རི་ཀ་གཙོ་ཆེན་གྱི་ལངས་ཕྱོགས་ཐད་ལ་དང་ལེན་གནང་མཁན་ཞིག་ཡིན་པ་འདི་ལ་ང་རང་དགའ་ཚོར་ཆེན་པོ་བྱུང་། ཌོ་ནལ་ཊམ་གྱི་ལྟ་སྐྱོང་གི་འོག་ལ་ཁོང་གོང་མཐོར་འགྲོ་སྲིད་པ་He can go pretty far. ཁ་སང་སྤྱི་མཐུན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་འདིའི་ཐོག་ལ། ཨ་མི་རི་ཀ་བསྐྱར་དུ་སྟོབས་ཆེན་ཞེས་པའི་བརྗོད་གཞིའི་ཉིན་མོ་དེར། ཌོ་ནལ་ཊམ་གྱི་བུ་ཡིས་འོས་འཕེན་མང་ཚོགས་ཀྱི་མདུན་དུ་གདམ་ག་བྱེད་ཡུལ་དེ་གསལ་བཤད་གནང་གསལ། It's a choice between people who are འདི་ནི་ཨ་མི་རི་ཀའི་ཐོག་ལ་དགའ་སྤོབས་བྱེད་མཁན་ཚོ་དང་། ཨ་མི་རི་ཀའི་ཐོག་ལ་ངོ་ཚ་ཁ་སྐྱེངས་བྱེད་མཁན་རྣམས་ཀྱི་དབར་ལ་གདམ་ག་ཅིག་རེད། མཐའ་དོན་དུ་ཨ་མི་རི་ཀ་གཙོ་ཆེན་དང་པོར་ངོས་འཛིན་དང་། ཡང་ན་མཐའ་མཇུག་ཏུ་ངོས་འཛིན་བྱེད་མཁན་གྱི་གདམ་ག་ཞིག་རེད། མཐའ་དོན་དུ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་དེ་རིང་རེས་གཟའ་ཕུར་བུའི་ཉིན་མོ་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཚོགས་པའི་སྲིད་འཛིན་འོས་མིར་ངོས་ལེན་གྱི་གསུང་བཤད་གནང་བའི་ཐོག་ནས་ཚོགས་ཆེན་འདི་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེ་ནས་མགོ་ལོག་ཏུ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པར་བཞུགས་སྒར་རྡ་རམ་ས་ལར་གདུང་སེམས་མཉམ་སྐྱེད་ཀྱི་འདུ་འཛོམས་གནང་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་དུ་ཆགས་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་ཏུ་བཅུག་ཡོད་པར་གདུང་སེམས་མཉམ་སྐྱེད་མཚོན་ཕྱིར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་གིས་མར་མེ་ཁྲོམ་སྐོར་ཞིག་ཕྱི་ཟླ་7་པའི་ཚེས་17་ཉིན་རྒྱལ་སྤྱིའི་དྲང་བདེན་ཉིན་མོ་དང་སྟབས་བསྟུན་ནས་གནང་སོང་། གོ་སྐབས་དེ་དང་བསྟུན་ཏེ་རྭ་རྒྱ་སློབ་གྲྭའི་གནས་སྟངས་སྤྱི་དང་དམིགས་བསལ་ཉེ་བའི་ཆར་རྒྱ་ནག་གཞུང་གི་བཙན་བཀའི་འོག་ནས་ སློབ་གྲྭ་ལས་མཚམས་འཇོག་དགོས་པ་དང་འབྲེལ་ནས་སེམས་ཚོར་ཇི་ཡོད་ལས་འགུལ་ནང་མཉམ་ཞུགས་གནང་མཁན་དང་། དེ་སྔ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནང་སློབ་གཉེར་དངོས་སུ་གནང་མྱོང་ཅན་ལ་བཅར་འདྲི་ཞུས་པར། དེ་སློབ་གྲྭ་དེ་མཚོན་པ་ཡིན་ན། སློབ་ཕྲུག་ཡིན་ན་མདོ་དབུས་ཁམས་གསུམ་ནས་ཡོད་རེད། ཨ་ནི་སློབ་གྲྭ་དེ་གི་ཅིག་སློབ་ཚན་དང་སྦྱང་ཕྱོགས་དེ་ཚོ་ཆ་ནས་བཤད་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་ཚོ་གཙོ་བོ་བཟུང་བའི་ཐོག་ནས། ཨ་ནི་བོད་མི་རིགས་རང་གི་རིག་གནས་དང་སྐད་ཡིག་སྲུང་སྐྱོབ། ཨ་ནི་ལྷག་པར་དུ་ཕ་སྐད་གཙང་མ་ལབ་ཡ་དེ་ད་དེ་སློབ་གྲྭ་དེ་བརྒྱུད་ནས་བོད་མདོ་དབུས་ཁམས་གསུམ་ལ་ཤུགས་རྐྱེན་དཔེ་ཆེན་པོ་བྱུང་བ་རེད། དེ་འདྲ་སོང་ཙང་དེ་ལྟ་བུའི་སློབ་གྲྭ་ཅིག་ཨ་ནི་ལོ་ངོ་30་ལྷག་ཟིག་གི་བརྒྱུད་རིམ་གྱི་ཁྲོད་ནས་ད་གནས་སྟངས་འདི་འདྲ་ཅིག་བྱུང་ས་ཚོ། སོ་སོ་ཡིན་ན་ད་སོ་སོའི་མ་ཡུམ་སློབ་གྲྭ་རེད། དེ་འདྲ་ཡིན་ས་ཚོ་ཨ་ནི་གནས་སྟངས་དེ་དངོས་གནས་ཅིག་སོ་སོའི་ད་མར་བཤད་དགོས་ན་བཤད་མ་ཤེས་པ། དངོས་གནས་ངས་ག་འདྲ་ཅིག་དེ་མ་ཅིག་བཤད་དགོས་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་བྱུང་སོང་། སོ་སོ་ཡིན་ན་གནས་སྟངས། དེ་བཞིན་ཚོགས་པ་ཆེ་ཁག་གི་ཐུན་མོང་གི་བསྒྲགས་གཏམ་ནང་། འདས་པའི་མི་ལོ་60་ལྷག་གི་རིང་བོད་ནང་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་དང་། དམིགས་བསལ་བོད་མིའི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས། ཤེས་ཡོན་ལམ་ལུགས་བཙན་བསྒྱུར། བོད་པའི་དགོན་སྡེ་གྲྭ་ཚང་ཁག་ལ་དྲག་ཤུགས་ཚད་བཀག་སྒེར་གཉེར་གྱི་སློབ་གྲྭ་བཙན་འགོག་བོད་པའི་སློབ་གསོ་བ་དང་ཤེས་ཡོན་པ་སོགས་རྩ་མེད་གཏོང་བའི་གདུག་རྩུབ་ཀྱི་སྲིད་བྱུས་དེ་དག་ལ་ངོ་རྒོལ་དང་། བྱེད་བབ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ། མ་ཟད་ཉེ་ལམ་རྒྱ་ནག་གཞུང་གིས་རྭ་རྒྱ་གངས་ལྗོངས་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་བཅུག་པའི་གནས་སྟངས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བློ་ཕམ་ཡོད་པ་འདི་ལྟར་གསུངས་གནང་གི་འདུག། རྩ་བའི་རྒྱ་ནག་གཞུང་ནས་ཁ་དན་ཚིག་ལ་གནས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཙམ་པ་རྒྱ་ནག་གཞུང་ནས་བོད་མི་མང་གི་མངོན་འདོད་སྒྲུབ་པའི་གི་ཅིག་ལས་འཆར་ཅིག་ཕྱིར་བསྒྲགས་བྱས་པ་དེ་ཙམ་མ་ཡིན་པ། དངོས་ཡོད་ཀྱི་ཐོག་ནས་བོད་མི་མང་གི་ཕན་པ་སྒྲུབ་པའི་གི་ལས་དོན་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་སློབ་གྲྭ་སྒོ་བརྒྱབ་པ་ལ་སོགས་པའི་གནས་སྟངས་དེ་ཚོ་ཐབས་སྡུག་པའི་གནས་སྟངས་ཅིག་ག་ལ་རེད། ཨ་ནི་དེ་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། གཞི་རྩའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་ནི་བོད་ཀྱི་སློབ་གསོ་བ་དམ་པ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་ཕྱི་ལོ་1994་ལོར་རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་ཐོག་ནས་གསར་འཛུགས་ཀྱིས། ཐོག་མར་སློབ་ཆུང་གི་ཆོག་མཆན་དང་། རིམ་གྱིས་དམའ་འབྲིང་དང་དེ་ནས་མཐོ་འབྲིང་། ད་ལྟ་ཆེད་ལས་མཐོ་འབྲིང་དུ་བསྒྱུར་གནང་སྟེ། སློབ་ཁྲིད་གནང་སྟངས་ཀྱང་རྨང་གཞིའི་སྡེ་ཚན་གཅིག་དང་། ཆེད་ལས་མཐོ་འབྲིང་གི་སྡེ་ཁག་གཅིག་བཅས་གཉིས་སུ་དབྱེ་ནས་སློབ་ཁྲིད་ལག་བསྟར་གནང་སྟེ། འདས་པའི་མི་ལོ་30འི་རིང་སློབ་མ་གྲངས་3000་བརྒལ་བ་སྐྱེད་སྲིང་གིས་ད་ལྟའི་ཆར་བོད་ཕྱི་ནང་གང་སར་ཆེད་ལས་ལས་རིགས་ཅི་རིགས་སུ་ཕྱག་ལས་གནང་བཞིན་པའི་ཐོག་ནས། བོད་ཀྱི་བསམ་བློ་དང་རིག་གནས། ཁོར་ཡུག་བཟོ་རིག་སོགས་ཅི་རིགས་ཀྱི་ཐོག་ནས་བྱས་རྗེས་རླབས་ཆེ་བཞག་དང་འཇོག་བཞིན་པ་ཡིན་འདུག་ཀྱང་། ཉེ་ལམ་ཟླ་བ་འདིའི་ཚེས་12་ཉིན་རྒྱ་ནག་གཞུང་གིས་སློབ་གྲྭ་དེ་ཉིད་བཙན་གྱིས་ལས་མཚམས་འཇོག་ཏུ་བཅུག་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་གྲགས་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་ནས་ཨ་མི་རི་ཀའི་ཁྲིམས་ཁང་དུ་རྒྱ་རིགས་ཚོང་པ་ཀོ་ཝན་ཀུའུ་ཡིས་སོ་སོའི་རྒྱབ་སྐྱོར་བས་གཙོས་པའི་མི་མང་པོར་ཌོ་ལར་ཐེར་འབུམ་1་ལྷག་ལྐོག་གཡོ་བྱས་པའི་ནག་ཉེས་ཕོག་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རེས་གཟའ་མིག་དམར་ཉིན་ལ་ནིའུ་ཡོག་གི་མན་ཧན་ཐན་ནང་གི་ཞལ་དཔང་ཚོགས་ཆུང་ཞིག་གིས་དེ་སྔ་ཨ་མི་རི་ཀའི་ནང་དུ་སྐྱབས་བཅོལ་དུ་འབྱོར་མཁན་རྒྱ་མིའི་ཚོང་པ་ཀོ་ཝན་ཀུའུ་ཡིས་བཟའ་ཉིན་ཧམ་ཆེ་དང་དངུལ་ནག་ཚོང་བརྒྱབ་པ་སོགས་སོ་སོ་ཡི་རྗེས་འཇུག་པ་ཚོའི་ས་ནས་ཨ་སྒོར་དུང་ཕྱུར་མང་པོ་མགོ་སྐོར་བཏང་བའི་ནག་ཉེས་གཞི་གྲུབ་ཡོད་པའི་ཐག་གཅོད་བྱུང་སྟེ། རིང་མིན་སྤྱི་ཟླ་11་པའི་ཚེས་19་ཉིན་ལ་ཨ་མི་རི་ཀའི་ཁྲིམས་དཔོན་ཨ་ན་ལི་ས་ཐོ་རེ་སི་གིས་དངོས་སུ་ཁྲིམས་ཀྱི་བཅད་ཁྲ་ཕྱིར་བསྒྲགས་བྱ་རྒྱུ་ཡིན་པ་དང་། ཁོ་ལ་ཉུང་མཐའ་ཡང་མི་ལོ་20་རིང་གི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པ་མ་ཟད། རྒྱ་ནག་ལ་ཕར་རྩིས་སྤྲོད་བྱ་རྒྱུ་དེ་ཡང་གཏན་ནས་མི་སྲིད་པ་ཞིག་མིན་པ་རེད་འདུག། འདས་པའི་ཟླ་བ་གཉིས་ལྷག་གི་རིང་ལ་གཞིས་བྱེས་དཔོན་རིགས་ཀྱིས་ཀོ་ཝན་ཀུའེ་ཡི་དངུལ་ཁང་གི་ཟིན་ཐོ་དང་ཐོན་འཛིན། གཞན་ཁོང་གི་འོག་ལ་ལས་ཀ་བྱས་མྱོང་མཁན་དང་ཁོ་ལ་མ་རྩ་འཛུགས་འཇོག་བྱས་མྱོང་མཁན་ས་ནས་དཔང་ཚིག་བསྡུ་ལེན་བྱས་པ་དང་། དེ་བཞིན་ཁོ་ཡིས་སོ་སོའི་རྗེས་འཇུག་པ་ཚོ་ལ་མ་རྩ་འཛུགས་འཇོག་བྱས་ན་གྱོང་གུན་མི་རག་ཅེས་ཁག་ཐེག་བྱས་པའི་བརྙན་ཐུང་སོགས་བསྡུ་རུབ་བྱས་པ་བརྒྱུད། ཁོ་ཡི་ཡོང་འབབ་དེ་དག་ནིའུ་ཇར་སི་མངའ་སྡེ་ནང་དུ་ཡོད་པའི་སྤྲོ་ཁང་ཆེན་པོ་ཞིག་དང་། ལམ་བོར་གྷི་ནི་རྟགས་ཅན་གྱི་མོ་ཊ་ཞིག་དང་གཞན་ཨ་སྒོར་དུང་ཕྱུར་1་མ་རྩ་འཛུགས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་དང་ཨ་མི་རི་ཀའི་གཡས་ཐལ་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་མིའི་ཚོང་པ་ཀོ་ཝུན་ཀུའེ་ནི། མ་གཞི་རྒྱ་ནག་ནང་དུ་ཚོང་པ་ཕྱུག་བདག་གྲགས་ཅན་ཞིག་ཡིན་པ་དང་། ཁོ་རྒྱ་ནག་ཏུ་ཡོད་དུས་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་སྐོར་གྱི་གསང་བའི་དཔོན་རིགས་མཱ་ཅན་དང་འབྲེལ་བ་ཆགས་ཏེ། 2015་ལོར་མཱ་ཅན་འཛིན་བཟུང་བྱས་རྗེས་ཀོ་ཝུན་ཀུའེ་ཨ་རི་ལ་བྲོས་བྱོལ་དུ་སླེབས་ཡོད་པ་དང་། ནིའུ་ཡོག་གི་མན་ཧན་ཐན་ནང་དུ་ཨ་སྒོར་ས་ཡ་68་ཀྱི་རིན་གོང་གནས་པའི་སེན་ཊྲལ་ཕཱར་ཁི་སྤྱི་གླིང་མཐོང་ས་ཡི་ཐོག་ཁང་མཐོ་ཤོས་ཀྱི་ཁང་མིག་ཆེན་པོ་ཞིག་ཉོས་པ་རེད། དེ་ནས་2017་ལོར་ཁོས་དངོས་སུ་ཨ་མི་རི་ཁའི་ནང་དུ་ཆབ་སྲིད་སྐྱབས་བཅོལ་ཞུས་ཏེ། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ལ་མངོན་སུམ་འཛེམ་མེད་ཀྱིས་ཐེར་འདོན་དང་སྐྱོན་བརྗོད་བྱས་ཏེ། དྲ་ཐོག་ལ་རྗེས་འཇུག་པ་ཇེ་མང་འགྲོ་ཡོད་པ་དང་། སྐབས་ཤིག་ལ་རྒྱ་ནག་གཞུང་གིས་ཁོ་ལ་ལྐོག་རྔན་ལེན་པ་དང་བཙན་གཡེམ་བྱས་པའི་ཉེས་འཛུགས་བྱས་ཏེ། ཨ་མི་རི་ཁ་ནས་འཛིན་བཟུང་བྱ་རྒྱུའི་འཆར་གཞི་འཐེན་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཀོ་ཝུན་ཀུའེ་ཨ་མི་རི་ཁ་ནང་དུ་སླེབས་རྗེས་ཨ་རིའི་གཡས་ཕྱོགས་སྲིད་དོན་ཚོགས་པ་དང་འབྲེལ་བ་བཙུགས་ནས་སོ་སོའི་མཚན་སྙན་རྒྱས་ཐབས་བྱས་ཏེ། སྐབས་དེར་སྲིད་འཛིན་ཟུར་པ་ཁྲོམ་གྱི་སློབ་སྟོན་པ་སི་ཏི་ཝན་བྷེ་ནན་དང་འབྲེལ་བ་བྱས་ཏེ། བྷེ་ནན་དང་ཀོ་ཝུན་ཀུའེ་བཟོ་ཚོང་ཁང་ཞིག་གིས་ཨ་སྒོར་ས་ཡ་1་གི་སློབ་སྟོན་ཡིག་ཆ་ལ་མིང་རྟགས་བཀོད་ཡོད་པ་མ་ཟད། གཞུང་དང་འབྲེལ་བའི་གྱོད་དོན་ལ་གལ་ཆེན་པོ་ཆགས་ཡོད་པའི་རྩ་འཛུགས་གསུམ་གསར་འཛུགས་བྱས་མྱོང་བ་རེད། 2020་ལོའི་ཕྱི་ཟླ་6་པའི་ནང་དུ་བྷེ་ནན་དང་ཀོ་ཝུན་ཀུའེ་གཉིས་ནས་རྒྱ་ནག་དམར་ཤོག་གཞུང་གི་ཚབ་ཏུ་རྒྱ་ནག་མཉམ་འབྲེལ་གསར་པའི་གཞུང་གསར་འཛུགས་བྱ་རྒྱུའི་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་ནས་ལོ་དེའི་ཕྱི་ཟླ་8་པའི་ནང་དུ་བྷེ་ནན་ཞལ་འདེབས་ཕུལ་མཁན་ཚོ་ལ་མགོ་སྐོར་བཏང་ཡོད་པའི་ཉེས་མིང་འོག་འཛིན་བཟུང་ཐེབས་ཡོད་ཀྱང་། ཁྲོམ་གྱིས་སྲིད་འཛིན་ལས་དུས་མཐའ་མའི་ཆུ་ཚོད་འགའ་ཤས་ནང་ལ་བྷེ་ནན་ལ་ཉེས་ཆད་ཆག་ཡང་བཏང་ཡོད་པ་རེད། 2023ལོའི་སྤྱི་ཟླ་3པའི་ནང་དུ་ཀོ་ཝུན་ཀུའེ་ཁོ་རང་གི་ཁང་མིག་ནང་དུ་འཛིན་བཟུང་བྱས་ཏེ། ད་བར་ནིའུ་ཡོག་ནང་གི་བྷྲུག་ལིན་ས་ཁུལ་གྱི་བཀག་སྐྱིལ་ཁང་ཞིག་གི་ནང་དུ་བཅུག་ཡོད་པ་དང་། ཁོ་བྲོས་བྱོལ་དུ་འགྲོ་རྒྱུའི་ཉེན་ཁ་ཡོད་པའི་རྐྱེན་གྱིས་ཁག་ཐེག་འོག་ནས་གློད་གྲོལ་བཏང་མེད་པ་རེད། ཁོ་ལ་ཉེས་འཛུགས་དོན་ཚན་10ལྷག་ཙམ་ཅིག་ཕོག་ཡོད་ཀྱང་། ཁོ་ཡི་རྗེས་འཇུག་པ་མང་པོ་སྔར་བཞིན་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ད་ལན་ཁྲིམས་བཤེར་བྱེད་ཡུལ་ལ་ཁོ་ཡི་རྒྱབ་སྐྱོར་བ་མི་བཅུ་གྲངས་འགའ་ཞིག་སླེབས་འདུག་ཁོ་ཡི་ཁྲིམས་རྩོད་པས་ཀོ་ཝུན་ཀུའེ་གི་ཚོང་ལས་ཡོད་ཚད་ཁྲིམས་མཐུན་ལུགས་མཐུན་ཡིན་པ་དང་། ཚོང་ལས་གཉེར་དོན་དེ་ཡང་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱ་རྒྱུའི་ཆེད་དུ་ཡིན་པ་བརྗོད་ཡོད་ཀྱང་། ཞིབ་དཔྱོད་དཔོན་རིགས་ཀྱིས་ངོས་ལེན་གནང་མེད་པ་རེད། གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གཉིས་ཆབ་སྲིད་ཀྱི་སྒྲོམ་གཞི་ཡོངས་སུ་ཐ་དད་ཡིན་པའི་ཁོར་ཡུག་ཅིག་གི་ནང་དུ། བར་ལམ་མི་ཚེ་ལ་རྒྱལ་ཁ་ཚད་མཐོན་པོ་ཐོབ་མྱོང་བའི་ཀོ་ཝུན་ཀུའེ་ལ་ད་ལན་ཁྲིམས་ཐག་བཅད་པ་དེས་ཁོའི་མི་ཚེ་ཡི་འགྲུལ་བཞུད་ཁྱད་པར་ཅན་དེ་རེ་ཞིག་མཇུག་བསྒྲིལ་ཡོད་པ་མཚོན་ཡོད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དང་སྲིད་འཛིན་ཟུར་པ་ཊྲམ་ཕ་ལ་ཉེ་ཆར་ཕེན་སིལ་ཝེ་ནི་ཡའི་འོས་བསྡུའི་འདུ་འཛོམས་སུ་མེ་མདའ་བརྒྱབ་ནས་བཀྲོངས་རྩིས་བྱས་པའི་དོན་རྐྱེན་ནས་ཐར་བའི་རྗེས་ལ། གེགས་བར་ཆད་སེལ་ཆེད་རྒྱ་གར་གྱི་ཧིན་རྡུ་སེ་ན་ཟེར་བའི་ཧིན་རྡུ་ཆོས་ལུགས་ལྟ་བ་འཛིན་པའི་གཡས་ཕྱོགས་ཚོགས་པའི་ཆོས་པ་རྣམས་ཀྱིས་ལྷ་ལ་གསོལ་བ་སྨོན་ལམ་ཞུས་འདུག་ཧིན་རྡུའི་གྲྭ་པ་ཚོས་ཊྲམ་གྱི་སྐུ་པར་ལ་ཏི་ལ་ཟེར་བ་བཏགས་ཏེ་བྱུགས་པ་དང་། ཧིན་རྡུའི་ཡ་ཅི་ན་ཟེར་བའི་སྦྱིན་སྲེག་གི་ཆོ་གའི་སྒོ་ནས་ཞབས་བརྟན་གསོལ་འདེབས་བྱས་ཡོད་པ་འདི་ནི། ཚེ་རིང་བ་དང་ནད་མེད་པར་སྡོད་རྒྱུའི་སྨོན་ལམ་བཏོན་པ་དང་མཉམ་དུ། འཛམ་གླིང་འདིའི་ནང་ཁ་ཆེའི་ལྟ་བ་མཐའ་ལྷུང་བ་མེད་པ་བཟོ་རྒྱུའི་ལྟ་གྲུབ་ལ་རྒྱབ་སྐྱོར་བྱས་ཡོད་པ་རེད། ཧིན་རྡུའི་གྲྭ་པ་ས་རེས་ཝ་ཏི་ཡིས་ང་ཚོས་ཌོ་ནལ་ཊྲམ་ལོ་100ལྷག་སྡོད་རྒྱུའི་སྨོན་ལམ་རྒྱག་པ་དང་མཉམ་དུ། འཛམ་བུ་གླིང་འདི་ཁ་ཆེ་མཐའ་ལྷུང་པ་ནས་རང་དབང་ཐོབ་རྒྱུ་དང་འགྲོ་བ་མིའི་ཁྱིམ་ཚང་འདི་གོ་ལ་འདིར་ཞི་བདེ་བག་ཕེབས་ངང་གནས་རྒྱུའི་སྨོན་ལམ་བཏོན་ཡོད་ཅེས་བརྗོད་འདུག་ཁ་སང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཨི་སི་རལ་གྱི་གྲོས་ཚོགས་ནང་ལ་མཐའ་གཅིག་ཏུ་རྒྱལ་ཁ་མི་ཐོབ་བར་དུ་ཧ་མ་སི་ལ་འཛིང་རྒྱུ་ཁས་བླངས་པའི་གཏམ་བཤད་གནང་བའི་རྗེས་ལ། ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་སྲིད་བློན་ལ་སྐྱོན་བརྗོད་གནང་འདུག་སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་འཁྲུག་འཛིན་སྐྱོང་བྱེད་སྟངས་ལ་གཞན་གྱིས་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། མི་གཏའ་གློད་གྲོལ་ཡོང་རྒྱུའི་གྲོས་མཐུན་འགོར་དུ་བཏང་བར་སྐྱོན་བརྗོད་ཕོག་བཞིན་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུས་ཕྱི་ཟླ་7པའི་ཚེས་24ཉིན་ཝ་ཤིང་ཊོན་གྱི་གྲོས་ཚོགས་ནང་ལ་གཏམ་བཤད་གནང་རྒྱུ་ཡིན་པ་དང་། སྐབས་དེར་ཁོང་གིས་གྲོས་ཚོགས་གོང་འོག་མཉམ་འཛོམས་ཐོག་ལ་བཀའ་མོལ་གནང་རྒྱུ་རེད། ཁ་གཏད་ཚོགས་པའི་འགོ་ཁྲིད་ཡེར་ལེ་པིད་ཀྱིས་གལ་སྲིད་ཝ་ཤིང་ཊོན་གྱི་གཏམ་བཤད་ཀྱི་དུས་ཚོད་བར་མཚོན་ཆ་འཕེན་མཚམས་འཇོག་རྒྱུ་དང་མི་གཏའ་གློད་གྲོལ་གྱི་གྲོས་མཐུན་བཞག་མི་ཐུབ་ན། ཝ་ཤིང་ཊོན་གྱི་སྐོར་སྐྱོད་དེ་འཐེན་དགོས་ཀྱི་རེད་ཅེས་གསུངས་འདུག་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་སྲིད་བློན་ནེ་ཐན་ཡ་ཧུ་ཡིས་སྲིད་འཛིན་བྷའི་ཌེན་དང་མཇལ་འཕྲད་གནང་རྒྱུ་དང་། ཨ་རིའི་གྲོས་ཚོགས་ལ་གྷ་ཛ་ནང་བརྒྱབ་བཞིན་པའི་དམག་འཁྲུག་སྐོར་གཏམ་བཤད་གནང་འཆར་ཡོད་རེད་ཅེས་བརྗོད་འདུག་ཨ་མི་རི་ཀས་ཨི་སི་རལ་ལ་རྒྱལ་འབྲེལ་དང་དམག་འཁྲུག་ལ་དགོས་པའི་མཚོན་ཆ་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་གཙོ་བོ་དང་རྒྱབ་སྐྱོར་ཆེ་ཤོས་གནང་མཁན་ཡིན་ཞིང་། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་སྐབས་རེ་ཨི་སི་རལ་གྱི་བྱེད་སྟངས་ཁག་ཅིག་ལ་བློ་འཚབ་བསྟན་ཡོད། སྤྱི་མཐུན་ཚོགས་པའི་འོས་མི་སྲིད་འཛིན་ཟུར་པ་ཊྲམ་གྱིས་ཨི་སི་རལ་གྱིས་ཧ་མ་སི་ལ་ཁ་གཏད་བཅག་རྒྱུའི་དམག་འཁྲུག་ལ་རྒྱབ་སྐྱོར་བྱས་ཡོད། འོན་ཀྱང་ཐོག་མའི་ཆར་འཁྲུག་རྩོད་དེ་བྱུང་མཚམས་སུ་སྲིད་བློན་ནེ་ཐན་ཡ་ཧུའི་གནང་སྟངས་ལ་སྐྱོན་བརྗོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཐེ་ཝན་གྱི་སྲིད་བློན་ཆོ་ཇུང་ཚའེ་ཡིས་ཐེ་ཝན་གྱིས་སོ་སོའི་རྒྱལ་སྲུང་གི་ནུས་པ་ཤུགས་ཆེ་རུ་གཏོང་རྒྱུ་དང་རྒྱལ་སྲུང་ཆེད་འགན་མང་ཙམ་ལེན་རྩིས་ཡོད་ཅེས་གསུངས་འདུག་པ་དེ་ནི་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཊྲམ་གྱིས་Bloomberg Businessweek ལ་ཐེ་ཝན་གྱིས་ཨ་རིའི་སྲུང་སྐྱོབ་ལ་རིན་པ་སྤྲོད་དགོས་ཀྱི་རེད་ཅེས་གསུངས་པའི་རྗེས་ལ་བཀའ་མོལ་དེ་གནང་ཡོད་པ་རེད། ཐེ་ཝན་ལ་མཚོན་ན་ཨ་མི་རི་ཀ་ནི་རྒྱལ་སྤྱིའི་ནང་རྒྱབ་སྐྱོར་བ་དང་མཚོན་ཆ་བཙོང་མཁན་རྒྱལ་ཁབ་གལ་ཆེ་ཤོས་དེ་ཆགས་ཡོད། འོན་ཀྱང་ཕན་ཚུན་དབར་རྒྱལ་སྲུང་གྲོས་མཐུན་བཞག་མེད་པ་རེད། ཨ་མི་རི་ཀས་ཐེ་ཝན་གྱི་རྒྱལ་སྲུང་ལ་ཕན་པའི་མཐུན་རྐྱེན་སྦྱར་རྒྱུ་ནི་ཁྲིམས་ཡིག་ནང་བཀོད་ཡོད་པ་རེད། ཐེ་ཝན་གཞུང་གིས་སོ་སོ་རང་གི་མཚོ་འོག་གྲུ་གཟིངས་བཟོ་རྒྱུ་སོགས་རྒྱལ་སྲུང་དེ་དེང་རབས་ཅན་བཟོ་རྒྱུའི་ལས་དོན་རིམ་པ་དང་པོའི་གྲས་ལ་བཞག་ཡོད། གཟའ་ལྷག་པའི་ཉིན་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཐེ་ཝན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་གནད་དོན་བཟོ་རྒྱུར་རྒྱ་ནག་གིས་རྟག་ཏུ་དགག་བྱ་བྱེད་ཀྱི་ཡོད་ཅེས་བརྗོད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་བུད་མེད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2023ལོའི་ལས་བྱེད་སྡེ་ཚན་ཁོངས་ནས་ལས་བྱེད་ལས་དོན་གཟེངས་བསྟོད་གཟེངས་རྟགས་བཞེས་མཁན་བསྟན་འཛིན་ཆོས་དབྱིངས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསྟན་འཛིན་ཆོས་དབྱིངས་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་དབྱིངས་ལགས། ད་དེ་རིང་སྐུའི་འཁྲུངས་སྐར་ཉིན་མོ་འདི་ལ་ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཨ་ནི་མི་ཚོགས་མང་པོ་དང་ད་ག་ནང་བཞིན་ཆེ་མཐོའི་མི་སྣ་ཁག་མང་པོ་ཅིག་གི་མདུན་ལ་ཨ་ནི་ཁྱེད་རང་ལས་བྱེད་ལས་དོན་གཟེངས་བསྟོད་གཟེངས་རྟགས་འདི་འདུག་སེ་བཞེས་ཡོང་ཙམ་ལ་ཁྱེད་རང་ལ་དེ་རིང་ཚོར་བ་ག་རེ་འདྲ་ཞིག་འདུག། ལགས་ལ་ཐོག་མ་དེ་ལ་ཡ་ལས་རིམ་འདི་ལ་ཡ་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལན་འདི་ལ་ཡ་ད་ང་འདུག་གཟེངས་རྟགས་ཐོབ་པ་འདི་ལ་ཡ་ཨ་ནི་ང་རང་གི་ཚོར་བ་དགའ་ཚོར་གྱི་ཚོར་བ་གཅིག་སྐྱེས་སོང་ར། ཨ་ནི་ད་ལྟ་བར་དུ་ལ་ཡ་ངེད་ཀྱིས་ད་ལྟ་ཨ་ནི་ལས་ཀ་བྱེད་བཞག་པ་འདི་ལ་ཡ་མི་མང་ཚོ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐུགས་འགན་གསོས་བཞག་བསམ་བསམ་ཅིག་ངས་དྲན་སོང་། འདི་དང་མཉམ་དུ་ལ་ཡ་ད་ལན་ཨ་ནི་མགོན་པོ་གང་ཉིད་ཀྱི་ཨ་ནི་སྐུ་ཡི་འཁྲུངས་སྐར་ལ་ཡ་འདུག་བྱས་ནས་ང་ལ་གཟེངས་རྟགས་ཐོབ་པ་འདི་ལ་ཚོར་བ་སྡེབ་ཀྱི་ཚོར་བ་ཉིས་ཚོགས་ཅིག་བྱུང་སོང་ཞུ་ཡས་ཡིན། བསྟན་འཛིན་ཆོས་དབྱིངས་ལགས་ནི་ཕྱི་ལོ་2016ཟླ་བ་7པའི་ཚེས་11ནས་ཚོད་ལྟའི་རྒན་དྲུང་ཐོག་བན་ད་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་སུ་ལས་འགན་བཀོད་སྒྲིག་ལྟར་ལས་ཁུར་ཞུས་ནས་རིམ་བཞིན་ལས་དྲུང་གནས་རིམ་དུ་གནས་སྤར་གྱིས་རྩིས་པའི་ལས་འགན་དང་ལས་ཁུངས་དོ་དམ་པའི་གནས་རིམ་དུ་གནས་སྤར་གྱིས་ཀ་སྦུག་ས་གནས་འགོ་འཛིན་ལས་ཁུངས་སུ་ལས་ཁུར་ཞུ་བཞིན་པའི་སྲི་ཞུ་བ་ཞིག་ཡིན་པ་རེད། ཁོང་གིས་བན་ད་ར་ས་གནས་སུ་ཆར་དུས་སྐབས་ཆུ་ཡུར་དང་ཆུ་འགྲོ། དེ་བཞིན་འགྲོ་ལམ་ཡག་པོ་མེད་པར་དབུས་དང་གཞིས་ཟུར་ཚོགས་པར་འབྲེལ་བ་ཞུས་ཏེ་ཟུང་འབྲེལ་ཐོག་ཧིན་སྒོར་འབུམ་60ལྷག་ཙམ་ཐབས་ཤེས་ཐུབ་པར་འགྲོ་ལམ་དང་ཆུ་འགྲོ་བཟོ་ཐུབ་པ་བྱུང་ཡོད་འདུག་ལ། དེ་བཞིན་བན་ད་ར་ས་གནས་ཀྱི་གནམ་གཤིས་ཚ་བ་ཆེན་པོ་ཡོད་མེད་ལ་མ་ལྟོས་པར་ལོ་ངོ་བདུན་ཙམ་ཕྱག་ལས་ཧུར་ཐག་གནང་ཡོད་པ་རེད་འདུག་དེའི་རྗེས་སུ་ཀ་སྦུག་ས་གནས་ཀྱི་རྩིས་པའི་ལས་གནས་སུ་གནས་སྤོ་བྱས་རྗེས་ལས་དྲུང་དང་རྩིས་པ་གཅིག་ལྕོགས་ཀྱི་ལས་ཁུར་ཞུས་ཡོད་ལ། དུས་ཡུན་ཐུང་ངུ་ཞིག་ལ་ས་གནས་འགོ་འཛིན་གྱི་ལས་ཚབ་ཀྱང་ཞུས་ཡོད་འདུག་ལགས། ད་ཆོས་དབྱིངས་ལགས་ད་ད་རེས་ཁྱེད་རང་ལ་གཟེངས་རྟགས་འདི་ཕུལ་ཡོང་དུས་ཙམ་པ་ལ་ཁྱེད་རང་གིས་རྩ་བའི་ཆ་ནས་བོད་གཞུང་ལ་ཨ་ནི་ཕྱག་ལས་ག་རེ་འདྲ་བོ་ཞིག་གནང་ནས་ཨ་ནི་ཡང་གཟེངས་རྟགས་འདི་ཐོབ་པ་ཡིན་ན། སྤྱིར་བཏང་བྱས་ན་ད་ང་རང་འདྲ་བོ་ཆ་མཚོན་ན་2016ལོ་ལ་ཡ་འདུག་བྱས་ནས་སྲི་ཞུ་བ་ནང་ལ་ཡ་འདུག་འཛུལ་བྱས་ཐེངས་དང་པོ་དེ་ལ་ད་ལྟ་བན་ད་ར་ས་གནས་འགོ་འཛིན་ལས་ཁུངས་ལ་ཡ་འདུག་ཨ་ནི་རྩིས་པའི་གི་ལས་འགན་ཐོག་ལ་ཡ་འདུག་བསྐོ་བཞག་བྱས་རེད། ཨ་ནི་དེ་རྗེས་ལ་ཡ་ཨ་ནི་ད་ལོ་དྲུག་ཙམ་ཅིག་ཨ་ནི་ས་གནས་ཀྱི་རྩིས་པ་ལས་དྲུང་ཨ་ནི་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་མེད་པའི་སྐབས་ལ་ས་གནས་འགོ་འཛིན་ལས་ཚབ་འདུག་བྱས་ནས་ངས་ལས་ཀ་བྱས་ཡོད་རེད། ཨ་ནི་དེ་རྗེས་ལ་ཡ་ཨ་ནི་2023ལོ་ལ་ཡ་ཨ་ནི་ཀ་ལིང་སྦུག་ས་གནས་འགོ་འཛིན་ལས་ཁུངས་ལ་ཡ་ལས་དྲུང་གི་ཨ་ནི་གནས་རིམ་ཐོག་ལ་ཡ་འདུག་བསྐོ་བཞག་གནང་བ་གཞིར་བཟུང་གིས་ཨ་ནི་ད་ལྟའི་ཆ་ལ་ཡ་ང་ཀ་ལིང་སྦུག་ལས་ཁུངས་ཀྱི་ཨ་ནི་ལས་དྲུང་གི་ཨ་ནི་ཕྱག་ལས་གནང་དང་གནང་མུས་ཡིན་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ང་རང་གིས་ད་ད་ལྟ་བར་དུ་རེད་ད་ལས་ཀ་དེ་ག་རེ་བྱས་ཟེར་ན་ཨ་ནི་མི་མང་ག་འདྲ་ཅིག་ཕེབས་ཡོད་ན་རེད་ར། ཨ་ནི་རྒན་གཞོན་བར་གསུམ་མི་མང་ག་འདྲ་ཅིག་ལས་ཁུངས་ལ་ཡ་ཚུར་བཅར་གྱི་ཡོད་ན་རེད། དེ་ལ་རྣམ་འགྱུར་ཡག་པོ་སྟོན་ཡས་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཕྱག་རོགས་གནང་ཡ་དང་ཨ་ནི་དོགས་འདྲི་ག་རེ་ཡོད་ན་ད་ང་རང་ཚོ་འདི་ལ་ཡ་ཨ་ནི་དོགས་འདྲི་སེལ་ཡས་ཀྱི་ང་རང་ཚོ་གི་ད་ལས་འགན་ཅིག་ཆགས་བསྡད་ཡོད་རེད་བ། འདི་ཨ་ནི་ལྷག་བསམ་རྣམ་དག་གིས་བྱས་བྱས་ཨ་ནི་འདུག་ད་ང་རང་གིས་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་དེ་འདྲ་ཅིག་བྱེད་དགོས་ས་ནི་ད་དམིགས་ཡུལ་ཡོད་པ་གཞིར་བཟུང་གིས་ཨ་ནི་ལག་བསྟར་བྱེད་དུས་ཨ་ནི་འདུག་བྱས་ད་ངས་ད་ལྟ་ཨ་ནི་མི་མང་ལ་ཡ་རྣམ་འགྱུར་ཡག་པོ་སྟོན་ཡ་ལ་སོགས་པ་རེད། ཨ་ནི་མི་མང་གིས་ཨ་ནི་དོགས་འདྲི་ག་རེ་ཡོད་ནས་སེལ་ལ་སོགས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཕྱག་རོགས་གང་གནང་ཐུབ་ཐུབ་འདུག་གནང་ནས་ད་ལྟ་བར་དུ་ལ་ལོ་8ཙམ་ཅིག་ཨ་ནི་བོད་གཞུང་གི་ཨ་ནི་འདུག་ཞབས་ཕྱི་ཞུས་ཡིན་ཞེས་ཞུ་ཡིན། ཆོས་དབྱིངས་ལགས་ད་ལྟ་ཁྱེད་རང་བོད་གཞུང་ལ་ཨ་ནི་ཕྱག་ལས་གནང་ནས་ལོ་8ཙམ་ཞིག་འགྲོ་གི་འདུག་ལབ་ནས་གསུངས་སོང་། ད་འདི་ཡིན་དུས་ཐོག་མར་ཨ་ནི་བན་ད་ར་ས་གནས་ལ་བྱས་ཨ་ནི་དེ་ནས་ད་ཀ་ལིམ་པོང་ལ་ཕྱག་ལས་གནང་ཡོད་རེད་བ། ད་འདི་ཡིན་དུས་ཚང་མ་ལ་ཅིག་བོད་གཞུང་གི་འོག་ལ་ཕྱག་ལས་གནང་ཚང་མ་ལ་ད་ས་གནས་ལ་ག་ལབ་རེད་གནས་སྤོ་བྱེད་པའི་ཆ་དུས་ཚང་མ་ལ་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་ཡང་འདི་ཐད་ལ་ཨ་ནི་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་ཡོད་ཤག་རེད། ཨ་ནི་འདི་ཚོ་དཀའ་ངལ་ལ་ཡང་ཁྱེད་རང་གིས་གདོང་ལེན་ག་འདྲས་འདྲ་བོ་བྱེད་ཀྱི་ཡོད། སྤྱིར་བཏང་གི་ཞུ་བ་ཡིན་ན་ང་རང་དང་པོ་ཉིད་ལ་ཡ་བོད་གཞུང་ལ་འདུག་འཛུལ་དུས་ནས་ཨ་ནི་དམིགས་ཡུལ་འདི་ད་ས་གནས་རང་ལ་ཡ་ཨ་ནི་མི་མང་རང་གི་བདེ་སྡུག་སེལ་ཆེད་དང་ཨ་ནི་སོ་སོ་གི་ལྷག་བསམ་རྣམ་དག་གི་ལས་ཀ་ཅིག་བྱེད་དགོས་བསམ་བསམ་ཅིག་ངེད་ཀྱི་ཚོར་བ་དེ་འཁྱེར་བྱས་འདུག་འཛུལ་བ་ཅིག་ཡིན། དེ་ནས་ནི་ཡ་ཨ་ནི་ས་གནས་ག་བ་འགྲོ་ནས་རེད། ས་གནས་ཆེ་བ་འགྲོ་ནས་ཆུང་བ་འགྲོ་ནས་ག་བ་ལ་ཡིན་ན་ཡང་སོ་སོ་ངོས་ནས་ད་ལས་ཀ་ཆོད་སེམས་བརྟན་པོ་བྱས་ནས་ལས་ཀ་བྱེད་དགོས་བསམ་བསམ་ཅིག་ངས་འདུག་དྲན་བསྡད་ཡོད། ཨ་ནི་འདི་ཡིན་པ་གཞི་བཟུང་གིས་ད་ལན་འདི་ལ་ཡ་ད་ས་གནས་འདུག་བཏང་དུས་ང་རང་ལ་ཡ་ཨ་ནི་དཀའ་ངལ་གང་འདུག་བྱས་ནས་དཀའ་ངལ་གང་འཕྲད་མ་སོང་བྱས་ནས་ཞུ་ཡ་ཡིན། ལགས། ད་ལྟ་ཆོས་དབྱིངས་ལགས་ཀྱིས་གསུངས་པ་ལ་བོད་མིའི་སྒྲིག་འཛུགས་ནང་ལ་བོད་གཞུང་རང་ནང་ལོགས་ལ་ཕྱག་ལས་གནང་སྟེ་ས་གནས་མི་མང་རང་དང་ཨ་ནི་ཕན་བདེ་སྒྲུབ་པའི་གི་ཆེད་དུ་འདི་དམིགས་ཡུལ་འདི་འཁྱེར་ནས་ཨ་ནི་འཛུལ་བ་ཡིན་ན་གསུངས་སོང་། ད་འདི་ཡིན་དུས་ད་དེང་སང་སྤྱི་ཚོགས་ཆ་མཚོན་པ་ཡིན་ན་མི་མང་པོ་ཅིག་ད་སོ་སོའི་ག་ལབ་དགོས་རེད། ད་སོ་སོའི་གི་གནས་སྟངས་ཡར་རྒྱས་འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡག་གི་ཆེད་དུ་ཕྱི་རྒྱལ་ཁག་དང་དེ་འདྲ་མང་པོ་ཅིག་ལ་ཕེབས་འགྲོ་གི་ཡོད་ར། ད་ཡང་ཆོས་དབྱིངས་ལགས་བོད་གཞུང་རང་ལ་ཞབས་འདེགས་ཞུ་ཡས་ཀྱི་ཨ་ནི་ཅིག་སོ་སོའི་གི་ཡང་ནང་ནས་ཡང་ལེགས་སོ་དང་དེ་འདྲས་ག་འདྲས་ཟིན་ན། རེད་རེད། ཆུང་དུས་ནས་ང་རང་པཱ་ལགས་ཨ་མ་ལགས་ཀྱིས་ག་དུས་ཡིན་ནའི་ད་བོད་གཞུང་ཞབས་ཕྱི་ཞུ་དགོས་རེད། ད་ང་རང་ཚོ་ཨ་ནི་སྤྱིར་བཏང་གི་ད་བོད་གཞུང་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོར་ད་ལྟ་བར་དུ་ལ་ཡང་ང་རང་ཚོ་སློབ་གྲྭ་རིན་མེད་ལ་ཡང་འགྲོ་ཡས་དེ་བོད་གཞུང་བཀའ་དྲིན་རེད། ཨ་ནི་ད་ལྟ་བར་དུ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ང་ཚོ་ད་ག་བ་ལ་ཕྱིན་པ་ཡིན་ནའི་རེད། ད་དཔུང་པ་འདྲ་མཉམ་བྱས་ནས་འགྲོ་ཡས་ཀྱི་གོ་སྐབས་ཅིག་ཐོབ་བསྡད་ཡོད་རེད། བྱས་ཙང་ཨ་ནི་ང་རང་བསམ་ཚུལ་ལ་ད་ང་རང་གིས་ད་འཇོན་ཚོད་དཔག་ཚོད་ད་སོ་སོ་ཡིས་གང་ཤེས་པ་དེ་ད་བོད་གཞུང་དང་བོད་མི་མང་ལ་ཡ་ཨ་ནི་ཞབས་ཕྱི་ཞུ་དགོས་བསམ་བསམ་ཅིག་གི་ཚོར་བ་བརྟན་པོ་ཅིག་འདུག་འཁྱེར་ནས་ད་ལྟ་བར་དུ་ལ་ཡ་འདུག་ད་ཨ་ནི་ཕྱག་ལས་ཀ་བྱེད་དང་བྱེད་མུས་ཡིན། ད་དུང་ཡིན་ནའི་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཅེས་ནས་ཞུ་ཡས་ཡིན། ལགས། ད་ཆོས་དབྱིངས་ལགས་ད་ད་ལྟ་བོད་གཞུང་ནང་ལ་ད་ཕྱག་ལས་གནང་འགོ་དང་ཤོས་འགོ་ཚུགས་དུས་ཙམ་པ་ལ་ཁྱེད་རང་ཡང་སློབ་སྦྱོང་ད་ ད་ག་རང་ལ་གཞིགས་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན་ན་ཡང་སློབ་སྦྱོང་གི་བརྒྱུད་རིམ་བྱས་ཡང་ཁྱེད་རང་གི་ཆུང་དུས་ཀྱི་མི་ཚེ་དང་འབྲེལ་ནས་ཨ་ནི་སོ་སོའི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས། ཨ་ནི་རྣམ་པ་ཚང་མ་ད་མཁྱེན་གསལ་རེད། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཡིན། ཨ་ནི་ང་རང་སྐྱེས་ས་དེ་མན་སྤར་ཕན་བདེ་གླིང་གཞིས་ཆགས་ནས་འདུག་སེ་ཡིན། འཚར་ལོངས་བྱེད་ས་ཡང་མན་སྤར་ཕན་བདེ་གླིང་རང་ཡིན། ཨ་ནི་གཞི་རིམ་འོག་མའི་སློབ་གྲྭ་དེ་ང་མན་སྤར་གཏན་སློབ་ལ་འདུག་སེ་སློབ་པ་ཡིན། དེ་རྗེས་ལ་ཡ་ཨ་ནི་ཤིམ་ལ་གཏན་སློབ་བྱས། དེ་ནས་མ་སུ་རི་གཏན་སློབ་བྱས། དེ་རྗེས་ལ་ཡ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ད་ལྟ་མེང་ལོར་མཐོ་སློབ་ནས་འདུག་སེ་བྱས། ཨ་ནི་གཙུག་ལག་རབ་འབྱམས་པ་དེ་ད་ལྟ་ཅེ་ནེ་མཐོ་སློབ་ནས་འདུག་སེ་སློབ་པ་ཡིན་རོ། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ང་ད་ལྟ་ཀ་ལོན་སྦུག་ས་གནས་འགོ་འཛིན་ལས་ཁུངས་ཀྱི་དྲུང་ཡིག་གནང་བསྡད་ཡོད་ཞུ་ཡིན། ཨ་ལས། སློབ་སྦྱོང་ག་རེ་ག་རེ་གནང་ཡིན་ན། སློབ་སྦྱོང་ངེད་ཀྱིས་རྩིས་ཐོག་ལ་ཡ་འདུག་སེ་གནང་བ་ཡིན། ཆོས་དབྱིངས་ལགས། ད་ལྟ་ཆོས་དབྱིངས་ལགས་ཀྱིས་གསུངས་པ་ལ་བན་དྷ་ར་གི་ས་གནས་ནང་ལ་ཨ་ནི་ཕྱག་ལས་གནང་ཡིན་ཞེས་ནས་གསུངས་སོང་། ད་བན་དྷ་ར་ནང་ལོགས་ལ་རྩ་བའི་ཆ་ནས་ངའི་གོ་ཡ་ལ་ཨ་ནི་ཆུ་འགྲོ་སའི་ལམ་ཁ་ལ་སོགས་པ་དེ་འདྲའི་མང་པོ་ཅིག་བརྩམས་ཡོད། ད་འདིའི་སྐོར་ལ་ཡང་ཅིག་གསུངས། ལགས་ལགས། ད་ལྟ་བན་དྷ་ར་འདྲ་ཆ་མཚོན་པ་ཡིན་ན་ང་རང་ཚོ་ད་འདི་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དང་ཤོས་དེ་ང་ཚོ་ཆུ་འགྲོ་དང་ཆུ་ཡུར་གྱི་ལས་གཞི་དེ་འདུག་སེ་འགོ་བཙུགས་ཡོད་རེད། ད་ད་ལྟ་ང་ཚོ་གི་ད་ལྟ་ཆུ་ཡུར་དང་ཆུ་འགྲོ་གི་ལས་གཞི་ཅིག་ཡོད་ར། འདི་ལ་ཡ་ང་ཚོ་གི་ནི་འབུམ་69་ཙམ་ཅིག་འདུག་སེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་སེ་ཞལ་བཞེས་གནང་ཡོད་རེད། འདི་ལ་ཡ་ཨ་ནི་ང་རང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་གཅིག་པོ་མིན་པ་བྱས་ཨ་ནི་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡ་ཨ་ནི་ཕྱི་རྒྱལ་ནས་ཨ་ནི་གཞིས་ཟུར་ཚོགས་པ་གིས་ཁོ་རང་ཚོ་གིས་དངུལ་ཁ་ཤས་ཤིག་གནང་ཡོད་རེད་ཞུ་ཡ་ཡིན། ལགས། ད་རྩ་བའི་ཆ་ནས་ཨ་ནི་ཁྱེད་རང་གིས་ད་ལྟ་གཞིས་ཆགས་ཁག་ཡིན་པ་ཡིན་ནའི་རེད། ད་ལྟ་ཨ་ནི་ཡང་ཀ་ལོན་སྦུག་ལ་ཡིན་པ་ཡིན་ནའི་རེད། ཁྱེད་ཀྱིས་ཕྱག་ལས་གནང་ཙམ་པ་ལ་ལས་གཞི་ག་རེ་བརྩམས་པ་ཡིན་ནའི་འདི་ག་ཨ་ནི་ཡང་དཔལ་འབྱོར་གྱི་རྒྱབ་རྟེན་འདི་དགོས་ཡ་གལ་ཆེན་པོ་རེད་བ། ད་འདི་དཔལ་འབྱོར་གྱི་རྒྱབ་རྟེན་འདི་ཨ་ནི་ག་ལབ་རེད། དབུས་རང་ནས་ལེན་གྱི་ཡོད་ན་ཡང་ཁྱེད་རང་གི་ངོས་ནས་ཡང་ཐབས་ཤེས་བཏང་ནས་འདི་ག་འདྲ་བྱེད་ཀྱི་ཡོད་ན། ཨ་ནི་ད་ལྟ་བར་དུ་ལ་ཡ་ད་ང་ཚོ་ལས་གཞི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ག་འདྲ་ཞིག་ནས་རེད་རོ། བོད་མི་སྤྱི་འཐུས་ལས་ཁང་ནས་འདུག་སེ་བཀའ་འཁྲོལ་མེད་པ་ཅིག་ལ་ང་ཚོ་ལས་གཞི་འདི་འགྲོ་ཐབས་ཡོད་མ་རེད། ཨ་ནི་བོད་མི་སྤྱི་འཐུས་ལྷན་ཁང་ནས་འདུག་སེ་བྱས་ནས་ད་བཀའ་འཁྲོལ་གནང་བ་ཡིན་ན་ཡང་ང་ཚོ་བཀའ་འཁྲོལ་འདི་ལས་བརྒལ་བྱས་ཨ་ནི་ང་ཚོ་གི་ཕྱག་ལས་གནང་ན་ཨ་ནི་སྒྲིག་གཞི་གཞིར་བཟུང་མཐུན་གྱི་ཡོད་མ་རེད་ཅེས་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་བར་དུ་ལ་ང་རང་འདས་པའི་གི་ད་ལས་ཀ་བྱེད་ས་གཞིས་ཆགས་ཨ་ནི་བན་དྷ་ར་དང་ཨ་ནི་ད་ལྟ་ཀ་ལོན་སྦུག་ཆ་མཚོན་ན་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་སེ་རྒྱབ་སྐྱོར་གནང་བ་བྱས། ཨ་ནི་དེ་མ་ཟད་ཀྱི་ད་བན་དྷ་ར་འདྲ་ཆ་མཚོན་ན་ཨ་ནི་གཞིས་ཟུར་ཚོགས་པ་ཡོད་ར། ཁོ་རང་ཚོ་ད་ལྟ་ཕྱི་རྒྱལ་ལ་ཡ་གཞིས་ཟུར་ཚོགས་པ་འདུག་སེ་བྱས་ནས་ནི་དཔལ་འབྱོར་གྱི་འདུག་སེ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་ཕྱེད་ཀ་ཁོ་རང་ཚོ་གི་འདུག་སེ་ཨ་ནི་རྒྱབ་སྐྱོར་གནང་ཡོད་རེད་ཅེས་ཞུ་ཡ་ཡིན། ཆོས་དབྱིངས་ལགས། ས་གནས་རང་ལ་ཐོག་ལ་ལས་ཀ་ཕྱག་ལས་གནང་དུས་ཙམ་པ་ལ་ས་གནས་རང་ལ་ད་དེང་དུས་ཀྱི་ཨ་ནི་ཡར་རྒྱས་དང་མཐུན་པའི་ཨ་ནི་ཁྱེད་རང་གིས་ཡར་རྒྱས་ག་རེའི་ཐོག་ལ་ཨ་ནི་གཏང་དགོས་གལ་ཆེན་པོ་གཟིགས་ཀྱི་འདུག། སྤྱིར་བཏང་གི་ད་ང་རང་འཚར་ལོངས་བྱེད་ས་དེ་གཞིས་ཆགས་རང་ནས་ཡིན་དུས་ད་དེང་དུས་གཞིས་ཆགས་ནང་ལ་ཡ་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་གཞིས་ཆགས་ལ་ཡ་ཨ་ནི་བསྡད་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ཡ་ཨ་ནི་ཕྱི་རྒྱལ་ལ་ཕྱིའི་རྒྱལ་ཁབ་ལ་ཡ་འདུག་སེ་ད་སོ་སོའི་འཚོ་བའི་གི་ཨ་ནི་འདུག་སེ་ད་ག་ལབ་རེད། འཚོ་བའི་ཡར་རྒྱས་ཆེད་དུ་ལ་འདུག་སེ་ཕྱིན་གྱི་ཡོད་རེད། ཁོ་རང་ཚོ་ཨ་ནི་དེ་གི་ཨ་ནི་གཞིས་ཆགས་ལ་ཡ་ཨ་ནི་གཞོན་སྐྱེས་ཞེ་དྲག་མེད་པ་བྱས་མི་འབོར་ཡང་ཉུང་རུ་འགྲོ་གི་འདུག་ལ། ཨ་ནི་དེ་སོང་ཙང་ཨ་ནི་ད་རྩ་བའི་གི་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་འདུག་སེ་བྱས་ནས་ལས་རིམ་རབ་དང་རིམ་པ་ཅིག་འདུག་སེ་གནང་བསྡད་ཡོད་རེད། ཨ་ནི་ལས་གཞི་ཡང་རབ་དང་རིམ་པ་ཅིག་འདུག་སེ་གནང་བསྡད་ཡོད་རེད། འགྲོ་དང་འགྲོ་མུས་རེད། ཨ་ནི་འདི་ཅིག་ཞུ་བསམ་སོང་། ལགས། ད་ད་ལྟ་དབུས་ལ་འདུག་སེ་ལས་གཞི་ཁག་མང་པོ་ཅིག་བརྩམས་ཀྱི་བཟོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་འདི་ལག་བསྟར་ཆེད་དུ་ས་གནས་རང་ལ་ཨ་ནི་བྱེད་དགོས་དུས་ཙམ་པ་ལ་ས་གནས་རང་ལ་ཨ་ནི་དེ་ལས་གཞི་ཁག་དེ་ཚོ་ལག་བསྟར་བྱེད་པའི་སྐབས་ཙམ་པ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ཡང་འདི་ཅིག་ག་ད་འདོད་འདི་ཡང་འཕེལ་རྒྱས་བཏང་དགོས་ཀྱི་ཡང་ཕར་ཚུར་དབུས་དང་མཉམ་དུ་འབྲེལ་བ་དེ་བྱེད་ལམ་ག་འདྲ་ཡོད་ན། སྤྱིར་བཏང་ཡིན་ད་དམིགས་བསལ་དཀའ་ངལ་འདུག་སེ་འཕྲད་ཀྱི་མ་རེད། གང་ཡིན་ན་ང་རང་ཚོའི་ད་ལྟ་གཞིས་ཆགས་འདྲ་ཆ་མཚོན་པ་ཡིན་ན་ང་རང་ཚོའི་ལས་འགན་ག་རེ་ཡིན་ནའི་ད་སོ་སོ་ལ་འགན་ཅིག་ཡོད་དུས་ཨ་ནི་མི་མང་ཚང་མ་གིས་སོ་སོ་ཡི་ད་འགན་དེ་འཁྱེར་ནས་ལས་ཀ་ཅིག་བྱེད་བསྡད་མཁན་ཤ་སྟག་ཅིག་རེད། ཨ་ནི་དཔེར་ན་ད་ང་རང་ཚོའི་གསལ་བསྒྲགས་ཡང་གི་ཅིག་གསལ་བསྒྲགས་ཅིག་སྤེལ་དགོས་ཡོད་ནའི་སྤྱི་མི་བརྒྱ་དཔོན་ཡོད་དུས་ཨ་ནི་ང་རང་ཚོའི་བརྒྱུད་ལམ་འདི་འདུག་སེ་ད་ས་གནས་འགོ་འཛིན་ལས་ཁུངས་ནས་སྤྱི་མི་བརྒྱ་དཔོན་ལ་ཡ་འདུག་སེ་འགྲོ། དེ་ནས་མི་མང་ལ་འདུག་སེ་འགྲོ་དུས་ང་རང་ཚོའི་ལས་ཀ་ཡིན་ནའི་བྱེད་བསྡད་ཡ་བྱས། ཨ་ནི་ཁོ་རང་ཚོ་ཡིན་ནའི་ད་གཞིས་ཆགས་ཁག་ཡིན་ན་མི་མང་ཆ་ཚང་ཅིག་ཨ་ནི་སོ་སོ་གི་ད་མཉམ་རུབ་བྱས་ནས་ནུས་པ་མཉམ་རུབ་སྤུངས་ཀྱི་ཡིན་ན་ནི་བྱེད་མཁན་ཤ་སྟག་ཅིག་ཡིན་ད་ལྟ་བར་དུ་ལ་ཡ། ཆོས་དབྱིངས་ལགས། གཅིག་ད་ལྟ་འདི་ད་ལྟ་ཏོག་དབྱིབས་ནད་དུག་སྐབས་ཙམ་པ་ལ་ཨ་ནི་ཁྱེད་རང་གི་མི་མང་རང་དང་ཨ་ནི་ཐད་ཀར་འབྲེལ་བ་བྱུང་ནས་ཨ་ནི་ཁྱེད་རང་གི་ནད་དུག་འདི་ཨ་ནི་ཁྱབ་སྤེལ་མ་ཡོང་ཡ་གི་ཆེད་དུ་ཁྱེད་རང་གི་ངོས་ནས་ཨ་ནི་ག་ལབ་རེད། དང་ལེན་མང་པོ་ཞིག་ཞུས་ཡོད་རེད་ལབ་ནས་གོ་གི་འདུག་ཨ་ནི་འདིའི་ཐོག་ལ་ཁྱེད་རང་ག་རེ་གསུང་ཡ་ཡིན་ན། ད་དེ་རྩ་བའི་གི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་དགོངས་གཞིར་བཟུང་གིས་ང་ཚོ་འདུག་སེ་ད་ལས་ཀ་བྱེད་དང་བྱེད་མུས་རེད། དེ་དུས་ཡིན་ན་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདུག་སེ་ལམ་སྟོན་ཅིག་འདུག་སེ་གནང་ཡོད་རེད། ཨ་ནི་ས་གནས་འགོ་འཛིན་ཆ་ཚང་ཅིག་ལ་འདུག་སེ་ལམ་སྟོན་གནང་ཡོད། འདི་ལམ་སྟོན་གཞིར་བཟུང་གིས་ནི་ང་ཚོ་འདུག་སེ་ལས་ཀ་བྱས་ཡོད་རེད་ཅེས་ཞུ་ཡ་ཡིན། ནའང་ད་ད་ལྟ་ཁྱེད་རང་གིས་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཐད་ལ་ཨ་ནི་མི་མང་དང་མཉམ་དུ་ཐད་ཀར་འབྲེལ་བ་ཆགས་དུས་ཙམ་ལ་ཁྱེད་རང་གིས་མི་མང་ལ་རྣམ་འགྱུར་ཡག་པོ་སྟོན་ཡ་ལ་སོགས་པ་དེ་འདྲ་གསུངས་སོང་། ད་མི་མང་གི་ཐོག་ནས་ཁྱེད་རང་ལ་གཟིགས་ཚུལ་ག་འདྲ་ཡོད་མེད། ཡང་ཁྱེད་རང་དང་ཅིག་འབྲེལ་ལམ་ག་འདྲ་ཡོད་མེད་འདི་ངོ་སྤྲོད་ཞིག་གནང་དང་། ལགས་འོང་ལགས། ཨ་ནི་ད་ལྟ་བར་དུ་ལ་ད་2016་ནས་བྱས་ནས་ང་འདུག་སེ་ལས་ཀ་བྱེད་དུས་ཨ་ནི་ག་དུས་ཡིན་ན་ད་ཁོ་རང་ཚོ་ཡ་ཨ་ནི་ལས་ཁུངས་ལ་ཡ་སླེབས་དུས་ཨ་ནི་ད་ཁོ་རང་ཚོ་ལ་ཡ་ཨ་ནི་ངེད་ཀྱི་ད་ལྷག་བསམ་རྣམ་དག་གིས་སོ་སོ་གི་ཨ་ནི་རྣམ་དཔྱོད་ཡག་པོ་བྱེད་བྱས་ཕྱག་རོགས་གནང་བྱས་ཁོ་རང་ཚོ་ལ་ཡ་ཨ་ནི་དཀའ་ངལ་ག་རེ་ཡོད་ནའི་ད་ཕར་ཚུར་འབྲེལ་བ་བྱེད་བྱས་འདུག་ འདུག་བྱེད་དུས་ཨ་ནི་ཁོ་རང་ཚོ་ཡིན་ནའི་ཚོར་སྣང་དགའ་ཚོར་ཆེན་པོ་བྱུང་ནས་ཨ་ནི་ལས་ཁུངས་ནང་སླེབས་དུས་ཨ་ནི་གུས་བརྩི་ཞུ་ཡས་དང་འཚམས་འདྲི་ཞུ་ཡས་འདུག་བྱེད་དུས་ད་ལས་ཁུངས་ནང་ད་རེད་ད་རེད། ཨ་ནི་ལས་ཁུངས་ཕྱི་ལོགས་ལ་ཡ་འདུག་སླེབས་དུས་ཨ་ནི་ཁོ་རང་ཚོ་འཚམས་འདྲི་དང་འདུག་ཞུ་དུས་ཨ་ནི་ང་རང་ལ་ཡི་ཚོར་བ་ད་ཨོ་ངའི་ལས་ཀ་བྱེད་རྒྱུ་དེ་འདུག་མི་མང་ལ་ཕན་ནས་འདུག་ལས་ཀ་བྱེད་དུ་བསམ་བསམ་གྱིས་ཨ་ནི་ད་ཨིན་ཇི་སྐད་ལ་མ་སོང་job satisfaction་ལས་ར་འདི་ཤུགས་ཆེན་པོ་ཅིག་བྱུང་སོང་ཞེས་ནི་ཞུ་ཡས་ཡིན། ད་སྤྱི་བཏང་ནས་ཁྱེད་རང་གི་ལས་ཁུངས་ཅིག་ནང་ལ་ཕྱག་ལས་གནང་ཙམ་པ་ལ་བུད་མེད་ཀྱི་ག་ལབ་རེད། འགོ་ཁྲིད་ལབ་རེད། ད་ད་ལྟ་ས་གནས་འགོ་འཛིན་ལབ་ཙམ་པ་ལ་ས་གནས་འགོ་འཛིན་གྱི་དུས་ཡུན་ཏོག་ཙམ་ནས་ཁྱེད་རང་གི་ལས་ཚབ་བྱས་ནས་གནང་འདུག་ད་འདི་བུད་མེད་ཀྱི་འགོ་ཁྲིད་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་དགོས་ཡ་འདི་ག་ཚོད་གལ་ཆེན་པོ་མཐོང་འདུག་ཁྱེད་རང་གིས། བུད་མེད་འགོ་ཁྲིད་དེ་དགོས་ཡ་དེ་གལ་ཆེན་པོ་མཐོང་འདུག་ད་ལྟའི་ཆ་ལ་ཡ་མང་ཆེ་འདུག་ལྟ་དུས་ང་ཚོ་གི་ད་སྐྱེས་པ་ཕོ་ཅིག་ཤ་སྟག་ཅིག་ད་འདུག་ག་ལབ་རེད། མགོ་དེ་ཡ་ཟིན་བསྡད་རྒྱུ་རོ་ཅིག་མཐོང་བསྡད་འདུག་ཨ་ནི་བུད་མེད་ཞེ་དྲག་མེད་པ་རོ་ཅིག་མཐོང་གི་འདུག་ཨ་ནི་ད་བུད་མེད་ཅིག་ཡར་ལངས་པ་ཡིན་ན་ཨ་ནི་བུད་མེད་གཅིག་གིས་གཅིག་ལ་ཡ་དཀའ་ངལ་སེལ་ཐུབ་རོ། བྱས་ཙང་ད་ལྟའི་ཆ་ལ་ཡ་ཨ་ནི་བུད་མེད་མང་ཆེ་ད་ང་ཚོ་གི་ཡར་ལངས་མ་ཐུབ་ཡས་དང་ཨ་ནི་ཡར་བཤད་མ་ཐུབ་ཡས་གནས་སྟངས་འདུག་ཆགས་བསྡད་འདུག་ལགས། ད་སྤྱི་བཏང་ནས་ད་ས་གནས་ཁག་ལ་ཡིན་པ་ཡིན་ན་ད་མང་ཆེ་བརྒྱ་དཔོན་ཡིན་པ་ཡིན་ནའི་རེད། ད་མང་ཆེ་འདུག་སེ་བལྟས་པ་ཡིན་ན་སྐྱེས་པ་ཕོ་ཆགས་ཀྱི་ད། ད་འདི་ཡིན་དུས་ཙམ་པ་ལ་བུད་མེད་ཀྱི་ག་ལབ་རེད། ད་བུད་མེད་ཀྱི་དཀའ་ངལ་འདི་ཚོ་ད་ཅིག་ག་ལབ་རེད། མདུན་ངོས་ལ་ཡོང་ཡ་གི་ཆེད་དུ་ཆོས་དབྱིངས་ལགས་ཁྱེད་རང་ས་གནས་ལ་བསྡད་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་ད་འདིའི་ཐོག་ལ་ཕྱག་ལས་ག་རེ་རོ་ཅིག་བརྩམ་དགོས་གལ་ཆེན་པོ་མཐོང་འདུག་ཨ་ནི་ང་ཚོ་ད་ད་ལྟ་ཨིན་ཇི་སྐད་ལ་མ་སོང་leadership་གི་ཟབ་སྦྱོང་དེ་སྤྲད་དགོས་དེ་དཔེ་གལ་ཆེན་པོ་མཐོང་འདུག་དམིགས་བསལ་གྱི་བུད་མེད་ཚོ་ལ་ཡང་སྤྲད་དགོས་དེ་གལ་ཆེན་པོ་མཐོང་གི་འདུག་ར། གང་ལགས་ཞུས་ན་ད་མང་ཆེ་ད་ང་ཚོ་དེ་འདྲས་ད་བུད་མེད་ལས་དེ་ད་ནང་ལ་ལས་ཀ་ད་དེང་དུས་ད་སྤྱི་ཚོགས་ཡར་རྒྱས་འགྲོ་ཡོད་དེ་ཡིན་ནའི་ད་ཁ་ཤས་ཅིག་འདུག་ད་བུད་མེད་ལབ་པ་ད་ནང་ལ་དེ་དང་ཨ་ནི་འདུག་ཕྱི་ལ་མ་ཐོན་ཡ་ད་འདུག་ཅིག་ཆགས་བསྡད་འདུག་ཨ་ནི་ངས་ཁོ་རང་ཚོར་ག་རེ་ཞུ་ཡ་ལབ་ན་ད་ལི་ཌར་ཤིབ་ད་ལྟ་ད་ལི་ཌར་ཤིབ་ཀྱི་ཨ་ནི་ཟབ་སྦྱོང་དེ་མང་སྤྲད་བྱས་དེ་ཡ་དེ་བུད་མེད་ཚོ་ལ་ཡ་འདུག་སྤྲད་ཐུབ་ན་ཡག་པོ་འདུག་བསམ་གི་འདུག་ར། ཨ་ནི་བུད་མེད་ཚོ་ཕྱི་ལ་ཐོན་ཐུབ་ཀྱི་ར། ངོ་ཁ་ཡོད་ལག་ཡོད་ཀྱི་འོ་དེ་ཕན་པོ་ཡོང་ས་རེད་བསམ་གི་འདུག་ལགས། ད་ད་ལྟ་གཅིག་དེ་ཡི་ཆོས་དབྱིངས་ལགས་ཀྱི་ཕྱག་ལས་ད་ད་ལྟ་མང་པོ་ཞིག་བརྩམས་ཡོད་རེད། ཨ་ནི་ད་རེས་ཁྱེད་རང་ལ་ཨ་ནི་གཟེངས་རྟགས་དེ་ཐོབ་ཡོད་རེད། ད་འདི་ཡིན་ཙམ་ལ་ཁྱེད་རང་གིས་ད་སྲིད་བྱུས་ནང་ལ་འཛུལ་དགོས་ཡ་གི་དམིགས་དོན་དེ་འགྲུབ་སོང་བསམ་གི་འདུག་ཡང་ད་ལྟའི་ཡང་འདི་ལས་ལྷག་ག་ཅིག་བྱས་ག་རེ་འགྲོ་ཞེས་ཟེར་གྱི་ཡོད་ན། ལགས་ལགས། སྤྱི་བཏང་གི་ད་ང་རང་འདུག་དབུས་བོད་མིའི་སྒྲིག་འཛུགས་ལ་འདུག་འཛུལ་དུས་གཟེངས་རྟགས་ཅིག་རག་གི་རེད་བསམ་བསམ་ཅིག་ཨ་ནི་སེམས་པ་ནང་འདུག་འཁྱེར་ནས་ངས་འཛུལ་བ་མེད་རོ། ཨ་ནི་སོ་སོ་ངོས་ནས་ད་ལྷག་བསམ་རྣམ་དག་གི་ལས་ཀ་ཅིག་བྱེད་དགོས། ཨ་ནི་བོད་གཞུང་ལ་ཡ་ཞབས་ཕྱི་ཅིག་ཞུ་དགོས་བསམ་ནས་འདུག་བྱས་ནས་འཛུལ་བ་ཅིག་ཡིན། ད་ལན་འདི་ལ་ཡ་གཟེངས་རྟགས་འདུག་རག་དུས་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ངས་མི་མང་ཚོ་ལ་ཡ་ཕན་ཐོགས་ཤག་བསམ་བསམ་ཅིག་ང་རང་དྲན་སོང་། ད་དུང་ཡིན་ན་ཡག་པོ་ལ་མཐའ་ཡོད་མ་རེད། བྱས་ཙང་ཨ་ནི་ང་རང་གི་ཡང་ད་དུང་ཡིན་ན་ཡ་ཨ་ནི་བོད་གཞུང་གི་ཞབས་ཕྱི་ཞུ་ཡ་ཡིན་ན་བློ་སེམས་བརྟན་པོ་ཡོད་བྱས་ནས་ཞུ་ཡ་ཡིན། ལགས་འོང་། ཆོས་དབྱིངས་ལགས། ད་ལྟ་གཅིག་དེ་ཡི་ད་ལྟ་སྲི་ཞུ་བ་ལས་བྱེད་ལ་སོང་བ་ལ་ཁྱེད་རང་གི་ངོས་ནས་སྲི་ཞུ་བ་ལས་བྱེད་ཅིག་ལ་ཆ་རྐྱེན་ག་རེ་འགྲོ་ཞིག་ཚང་དགོས་ཡོད་མེད། ད་འདི་གཞུང་གི་ཞབས་ཕྱི་ཞུས་སོང་བ་ལ་སེམས་པ་ནང་ལ་ད་བསམ་བློ་འཁྱེར་སྟངས་ག་འདྲ་འགྲོ་ཞིག་དགོས་ཡོད་མེད། ཁྱེད་རང་གི་མྱོང་ཚོར་གྱི་འདི་དྲན་ནས་ཅིག་གསུངས་ན། ད་སྲི་ཞུ་བ་ལས་བྱེད་ལབ་ན་ད་ང་རང་ཚོའི་མི་མང་གི་བདེ་སྡུག་ཅིག་སེལ་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་དུས་ཡིན་ནའི་རེད། ད་སོ་སོ་ངོས་ནས་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཅིག་དང་ཨ་ནི་སོ་སོ་ངོས་ནས་མི་ད་མིའི་རྒྱབ་ལྗོངས་མ་འདྲ་ཡོང་སྲིད་རོ་ལ། ཨ་ནི་ད་ལྟ་མི་སྐྱོ་བོ་ཡོང་སྲིད་རེད། མི་ཕྱུག་པོ་ཡང་ཡོང་སྲིད་རེད། ག་འདྲ་ཡིན་ནའི་རྣམ་དཔྱོད་གཅིག་པ་སྟོན་ཅིག་ཁོ་རང་ཚོ་གི་བདེ་སྡུག་འདི་སེལ་ཐུབ་ཡས་ཀྱི་ནུས་པ་ཅིག་ངས་འདི་སྲི་ཞུ་བ་ལབ་ན་དེ་འདྲ་ཞིག་མཐོང་གི་འདུག་ཞེས་ཞུ་ཡ་ཡིན། ལགས། ཨ་ནི་དྲི་བ་མཐའ་མ་གཅིག་ལ་དེ་ཡིན། བུད་མེད་ནུས་སྟོབས་ལབ་ཙམ་ལ་ཁྱེད་རང་གིས་ག་འདྲ་ག་རེ་འགྲོ་ཞིག་ལ་དགོངས་ཀྱི་ཡོད་པ་བྱས། ཨ་ནི་ད་འདི་ཡང་གཞོན་སྐྱེས་བུད་མེད་གཞན་པ་ལ་ཡང་ཁྱེད་རང་གི་ངོས་ནས་བརྡ་ལན་འགྲོ་གལ་ཡོད་ན། ལགས་འོ་ལགས། ཨ་ནི་ང་རང་ཚོ་བུད་མེད་ཡིན་ནའི་མར་རྒྱབ་ལ་མ་བསྡད་ཞུ་ཡ་ཡིན། ག་དུས་ཡིན་ན་སོ་སོ་ཡར་ལངས། སོ་སོ་གི་ད་སེམས་པ་ནང་ཁོག་པ་ནང་ལ་ག་རེ་ཡོད་པ་ཡིན་ན་ཡར་མདུན་ལ་ཡར་བཤད། འདུག་བཤད་ཐུབ་ན་ཨ་ནི་ང་རང་ཚོ་བུད་མེད་ལ་དེ་འདུག་སེ་ལངས་ཐུབ་ཀྱི་རེད་བསམ་གྱི་འདུག་ར། གང་ཅི་ད་ང་རང་ཚོ་བོད་པ་ད་བོད་པ་ཡིན་ན་ད་བུད་མེད་ད་བོད་པ་ཆ་ཚང་ཅིག་ང་ཚོ་གི་རྒྱབ་ལ་ཡར་འདུག་བསྡད་བྱས་ཨ་ནི་མདུན་ལ་ཡར་བཤད་མ་ཐུབ་མཁན་ཤ་སྟག་ཅིག་ཡོད་རེད་ར། ད་དེང་སང་སྤྱི་ཚོགས་ནང་འདུག་སེ་ར། ཚང་མ་ད་གཅིག་གི་སྐད་ཆ་གཅིག་བཤད་ག་ཤེ་ན་འདིས་སྐྱོན་ཅིག་སྐྲུན་གྱི་རེད་ལབ་ནས་འདུག་སེ་ད་དེང་སང་མང་ཆེ་སྤྱི་ཚོགས་ནང་འདུག་སེ་འཁོར་གྱི་འདུག་ད་ཡིན་ན་དེ་འདྲ་མིན་པ་བྱས་ཨ་ནི་སོ་སོ་གི་སེམས་པ་ནང་ག་རེ་ཡོད་པ་དེ་ཡར་མདུན་ལ་བཤད་ན་ཨ་ནི་སོ་སོ་ཡིན་ན་ད་འདི་ག་ལབ་དགོས་རེད། འདི་ལ་ཡར་བཤད་ཐུབ་ཡས་ཀྱི་ནུས་པ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་འོ། ཆོས་དབྱིངས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།